གསུམ་པ་སྒྲུབ་པའི་འབྲས་བུ་བསྟན་པ་ལ་རྩ་བའི་ས་བཅད་གཉིས། མདོར་བསྟན་པ་དང་སོ་སོར་བཤད་པ་གཉིས་ཡོད་པའི་ནང་ནས། གཉིས་པ་སོ་སོར་བཤད་པའི་སྐབས། གཉིས་པ་སོ་སོར་བཤད་པ་ལ་མོས་པས་སྤྱོད་པའི་ས་བཤད་པ་དང་། ས་བཅུའི་གནས་སྐབས་བཤད་པ་དང་། མཐར་ཐུག་སངས་རྒྱས་ཀྱི་ས་བཤད་པ་དང་གསུམ་ཡོད་པའི་ནང་ནས་གཉིས་པ་ས་བཅུའི་གནས་སྐབས་བཤད་པའི་སྐབས་ཡིན། གཉིས་པ་ས་བཅུའི་གནས་སྐབས་བཤད་པ་ལ་རྩ་བའི་ས་བཅད་གཉིས། སྤྱིར་བསྟན་པ་དང་སོ་སོར་བཤད་པ་གཉིས་ཡོད་པའི་ནང་ནས་གཉིས་པ་སོ་སོར་བཤད་པའི་སྐབས། གཉིས་པ་སོ་སོར་བཤད་པ་ལ་རྩ་བའི་ས་བཅད་གཉིས། ས་དང་པོ་བཤད་པ་དང་ས་ལྷག་མ་དགུ་བཤད་པ་གཉིས་ཡོད་པའི་ནང་ནས་གཉིས་པ་ས་ལྷག་མ་དགུ་བཤད་པའི་སྐབས། གཉིས་པ་ས་ལྷག་མ་དགུ་བཤད་པ་ལ་རྩ་བའི་ས་བཅད་གཉིས། སྒོམ་ལམ་སྤྱིའི་ངོ་བོ་བྱེད་ལས་དང་བཅས་པ་དང་། ནུས་པའི་ཁྱད་པར་ངེས་ཚིག་དང་བཅས་པ་བཤད་པ་གཉིས་ཡོད་པའི་ནང་ནས་གཉིས་པ་ནུས་པའི་ཁྱད་པར་བྱེད་ལས་དང་བཅས་པ་བཤད་པའི་སྐབས་ཡིན། དེ་ལ་རྩ་བའི་ས་བཅད་དགུ། ས་གཉིས་པའི་ནུས་པའི་ཁྱད་པར་ངེས་ཚིག་དང་བཅས་པ་བཤད་པ། ས་གསུམ་པའི་ནུས་པའི་ཁྱད་པར་ངེས་ཚིག་དང་བཅས་པ་བཤད་པ། ས་བཞི་པའི་ནུས་པའི་ཁྱད་པར་ངེས་ཚིག་དང་བཅས་པ་བཤད་པ། ས་ལྔ་པའི་ནུས་པའི་ཁྱད་པར་ངེས་ཚིག་དང་བཅས་པ་བཤད་པ། ས་དྲུག་པའི་ནུས་པའི་ཁྱད་པར་ངེས་ཚིག་དང་བཅས་པ་བཤད་པ། ས་བདུན་པའི་ནུས་པའི་ཁྱད་པར་ངེས་ཚིག་དང་བཅས་པ་བཤད་པ། ས་བརྒྱད་པའི་ནུས་པའི་ཁྱད་པར་ངེས་ཚིག་དང་བཅས་པ། ས་དགུ་པའི་ནུས་པའི་ཁྱད་པར་ངེས་ཚིག་དང་བཅས་པ་བཤད་པ། ས་10་པའི་ནུས་པའི་ཁྱད་པར་ངེས་ཚིག་དང་བཅས་པ་བཤད་པ་དང་། ས་བཅད་དགུ་ཡོད་པའི་ནང་ནས་དང་པོ་གསུམ་གོང་དུ་སོང་ནས། ཨ་ནི་བཞི་པ་རེད། ས་ལྔ་པའི་ནུས་པའི་ཁྱད་པར་ངེས་ཚིག་དང་བཅས་པ་བཤད་པའི་སྐབས་སུ། གང་གི་ཚེ་ནུས་པ་དེའི་ཚེ་ཡན་ལག་དེ་ཡོངས་སུ་རྫོགས་པས་ས་ལྔ་པར་རྣམ་པར་གཞག་གོ་སྟེ། ད་འདི་གང་གི་ཚེ་བར་དུ་མཚམས་གཅིག་བྱས། ཡན་ལག་དེ་ཡོངས་སུ་རྫོགས་པས་ས་ལྔ་པར་རྣམ་པར་གཞག་གོ་ཟེར་གཅིག་བཤད་ནས། ད་གང་གི་ཚེ་ནུས་པ་དེའི་ཚེ་སྟེ། དེ་ནས་སྙིང་རྗེའི་སྒོ་ནས་བྱང་ཆུབ་ཀྱི་ཕྱོགས་37་སྐད་ཅིག་གཅིག་ལ་སྒོམ་ནུས་པ་དུས་དེའི་ཚེ། ཡན་ལག་དེ་ཡོངས་སུ་རྫོགས་པས་ས་ལྔ་པར་རྣམ་པར་གཞག་གོ་སྟེ། བདེན་བཞི་ལ་མཁས་པའི་ལྷག་པ་ཤེས་རབ་ཀྱི་བསླབ་པའི་ཉམས་ལེན་གྱི་ཆ་ཤས་དེ་ཡོངས་སུ་རྫོགས་པའི་སྒོ་ནས་ས་ལྔ་པ་ཞེས་བཞག་པ་ཡིན་ནོ། དེ་བས་ན་ས་དེ་ལ་ཐབས་ཀྱིས་ཟིན་པའི་བྱང་ཆུབ་ཀྱི་ཕྱོགས་བསྒོམ་པ་ཡོངས་སུ་རྫོགས་པར་བྱས་པ་ནི་ཤིན་ཏུ་སྦྱང་དཀའ་བས་ན་ཤིན་ཏུ་སྦྱང་དཀའ་བ་ཞེས་བྱའོ་ཟེར་དུས། ད་དེ་ས་ལྔ་པ་གི་སྒྲ་བཤད་བཤད་དགོས། ས་ལྔ་པ་ལ་སྦྱང་དཀའ་བ་ཟེར། སྦྱང་དཀའ་བ་ཟེར་ན་བྱེད་ཁག་པོ་དེ་ཚོ་བྱེད་པའི་དོན་དག་རེད། བྱེད་ཁག་པོ་གཉིས་བྱས་པ་ཡིན་དུས་སྦྱང་དཀའ་བ་ཟེར་དགོས་རེད་ཟེར་བ་རེད། ད་འདི་བཤད་པ་རེད། ཨ་ནི་དེ་བས་ན་ཟེར་ན་མཚམས་གཅིག་བྱས། ས་དེ་ལ་ཐབས་ཀྱིས་ཟིན་པའི་བྱང་ཆུབ་ཀྱི་ཕྱོགས་བསྒོམ་པ་དེ་ཡོངས་སུ་རྫོགས་པར་བྱེད་པ་ནི་བར་དུ་མཚམས་གཅིག་བྱས། ཤིན་ཏུ་སྦྱང་བར་དཀའ་བས་ན་ཟེར་ན་མཚམས་གཅིག་བྱས། དེ་ནས་ཤིན་ཏུ་སྦྱང་དཀའ་བ་ཞེས་བྱའོ་བར་དུ་འགྲོ། ཨ་ནི་དེ་བས་ན་སྟེ། ས་ལྔ་པ་དེ་བདེན་བཞིའི་གནས་ལུགས་ལ་མཁས་པ་དེ་འདྲ་ཡིན་ཙང་། ཐབས་ཀྱིས་ཟིན་པའི་བྱང་ཆུབ་ཀྱི་ཕྱོགས་བསྒོམ་པ་དེ་ཡོངས་སུ་རྫོགས་པར་བྱེད་པ་ནི་སྟེ། ས་ལྔ་པའི་སྐབས་སུ་བྱང་ཆུབ་ཀྱི་ཕྱོགས་ཀྱི་ཆོས་37་སྒོམ་མཁན་གྱི་བློ་དེའི་རྒྱུན་མུ་མཐུད་པར་བྱེད། ཤིན་ཏུ་སྦྱང་དཀའ་བས་ན་སྟེ། ཨ་ནི་ས་ལྔ་པའི་བྱང་ཆུབ་སེམས་དཔའ་དེ་ལས་ཀ་བྱེད་ཁག་པོ་ཞེ་པོ་ཡོད་པ་གཉིས་བྱེད་ཐུབ་ཀྱི་ཡོད་རེད་ཟེར་བ་རེད། ལས་ཀ་བྱེད་ཁག་པོ་གཉིས་ནི་དང་པོ་དེ་སེམས་ཅན་ཐམས་ཅད་ཐེག་ཆེན་མཐོང་ལམ་གྱི་ཡེ་ཤེས་སྐྱེ་ཆོག་ཆོག་བཟོ་ཡ་དེ་རེད། དེ་དཔེ་དཀའ་ལས་ཁག་པོ་ཞིག་རེད་དེ། དེ་བཟོ་ཐུབ་ཀྱི་ཡོད་རེད་ཟེར་བ་རེད། དེ་ནས་གཉིས་པ་དེ། ཕར་ཕན་བཏགས་ན་ཡང་ཚུར་ལན་སྡུག་ཅག་སྤྲད་མཁན་རྣམས་ལ་བཟོད་པ་སྒོམ་པ་རེད། དེ་ཡང་གནང་ཁག་པོ་ཅིག་རེད། དེ་ཡང་གནང་ཐུབ་པ་ཡིན་ཙང་། ཤིན་ཏུ་སྦྱང་དཀའ་བ་ཞེས་བྱའོ་སྟེ། ཨ་ནི་ས་ལྔ་པ་དེ་ལ་སྦྱང་དཀའ་བའི་ས། བྱེད་ཁག་པོ་གཉིས་བྱེད་པའི་ས་ཡིན་དུས། བྱེད་ཐུབ་པའི་ས་ཡིན་དུས་གང་ལ་སྦྱང་དཀའ་བའི་ས་ཟེར་གྱི་རེད་ཟེར་བ་རེད། ས་དེ་ལ་བདེན་པ་བཞིའི་རྣམ་པ་བསྒོམ་པ་ལན་མང་དུ་བྱས་པས་བསམ་གཏན་གྱི་ཕ་རོལ་ཏུ་ཕྱིན་པ་ཞེས་བྱ་བ་ཡིན་ནོ་ཟེར་བ། ཨ་ནི་ས་དེ་ལ་བདེན་པའི་རྣམ་པ་བསྒོམ་པ་ལན་མང་དུ་བྱས་པས་བར་དུ་མཚམས་བཅད། བསམ་གཏན་གྱི་ཕ་རོལ་ཏུ་ཕྱིན་པ་ཞེས་བྱ་བ་ཡིན་ནོ་བར་དུ་འགྲོ་ཡ་རེད། ཨ་ནི་ས་དེ་ལ་བདེན་པའི་རྣམ་པ་བསྒོམ་པ་ལན་མང་དུ་བྱས་པས་ཏེ། དེ་ནས་ས་ལྔ་དེ་རེད་བ། ས་ལྔ་པའི་སྐབས་སུ་བདེན་བཞི་བསྒོམ་པའི་ཉམས་ལེན་མང་པོ་བྱས་པ་ཡིན་ཙང་། བསམ་གཏན་གྱི་ཕ་རོལ་ཏུ་ཕྱིན་པ་ཤས་ཆེ་བ་ཡིན་ཏེ་སྟེ། ཨ་ནི་ས་ལྔ་པའི་གི་རྗེས་ཐོབ་ཀྱི་སྐབས་སུ་སྤྱིར་ཕར་ཕྱིན་བཅུ་གི་ཉམས་ལེན་བྱས་ན་ཡང་བསམ་གཏན་གྱི་ཕར་ཕྱིན་གྱི་ཉམས་ལེན་དེ་གཙོ་བོར་བྱས་པ་ཡིན་ནོ། ཨ་ནི་འགྲོ་ཡ་རེད། དེ་ཐབས་ཀྱིས་ཟིན་པ་ནི་བྱང་ཆུབ་ཀྱི་ཕྱོགས་ལན་མང་དུ་གནས་པ་ཡང་ཡིན་ནོ་སྟེ། ད་བསྡོམས་ནས་དེ་ཐབས་ཀྱིས་ཟིན་པའི་བྱང་ཆུབ་ཀྱི་ལན་མང་དུ་གནས་པ་ཡང་ཡིན་ནོ་སྟེ། ད་བསྡོམས་ནས། དེ་ནས་ས་ལྔ་པའི་སྐབས་སུ་སྙིང་རྗེ་ཆེན་པོ་གྲོགས་སུ་འབྲེལ་བའི་སྒོ་ནས་བྱང་ཆུབ་ཀྱི་ཕྱོགས་ཀྱི་སྟོང་ཉིད་བསྒོམ་པ་ལན་མང་དུ་བྱས་ནས་གནས་པ་ཡང་ཡིན་ནོ་ཟེར་བ་རེད། དེ་ནས་དུས་ཇི་སྲིད་འཁོར་བར་འཇུག་པ་ལ། སོ་སོར་རྟོག་པའི་སྐྱོ་བ་དང་ལྡན་པའི་སེམས་ཀྱི་རྒྱུད་ཀྱིས་བར་དུ་མཚམས་བཅད་ཅིང་། མཚན་མ་མེད་པར་གནས་པ་ལ་མཉམ་པར་འཇོག་མི་ནུས་པ་དེ་སྲིད་དུ། ས་ལྔ་པའོ་བར་དུ་གཅིག་བཤད། འདི་ལ་མཚམས་གཉིས་བྱས་ནས་ཇི་སྲིད་དུ་འཁོར་བར་འཇུག་པ་ལ་སོ་སོར་རྟོག་པའི་སྐྱོ་བ་དང་ལྡན་པའི་སེམས་ཀྱི་རྒྱུད་ཀྱིས་ཏེ། མཚམས་དང་པོ་དེ་རྒྱུད་ཀྱིས་ཏེ། དུས་ཇི་སྲིད་དུ་ས་ལྔ་པའི་བྱང་ཆུབ་སེམས་དཔའ་དེ་འཁོར་བ་ན་གནས་པའི་སྐབས་སུ། གཞན་གྱི་སྡུག་བསྔལ་ལ་བརྟག་དཔྱད་བྱས་ནས། སྐྱོ་བའི་སེམས་བྱུང་བ་དེ་ལྟ་བུའི་སྐྱོ་བའི་སེམས་ཀྱི་སྒོ་ནས་སོ། མཚན་མ། སྐྱོ་བའི་སེམས་དེའི་རྐྱེན་བྱས་ནས་མཚན་མ་མེད་པར་གནས་པ་ལ་སྙོམས་པར་འཇོག་མི་ནུས་པ་དེ་སྲིད་དུ་ས་ལྔ་པའོ་སྟེ། དེ་ནས་སྡུག་བསྔལ་གྱི་མཚན་འཛིན་མེད་པར་གནས་པ་ལ་མཉམ་བཞག་བྱེད་མི་ནུས་པ་དུས་དེ་སྲིད་དུ་ཨ་ནི་ས་ལྔ་པ་ཞེས་བཞག་པ་རེད་ཟེར་བ་རེད། གང་གི་ཚེ་ནུས་པ་དེའི་ཚེ་བར་དུ་མཚམས་བཅད་ཅིང་། ཡན་ལག་དེ་ཡོངས་སུ་རྫོགས་པའི་ས་དྲུག་པ་རྣམ་པར་བཞག་གོ་བར་དུ་འགྲོ་རེད། གང་གི་ཚེ་ནུས་པ་དེའི་ཚེ་སྟེ། དེ་ནས་སྡུག་བསྔལ་གྱི་མཚན་འཛིན་མེད་པར་གནས་པ་ལ་མཉམ་བཞག་བྱེད་ནུས་པ་དུས་དེའི་ཚེ། ཡན་ལག་དེ་ཡོངས་སུ་རྫོགས་པའི་ས་དྲུག་པ་རྣམ་པར་བཞག་གོ་སྟེ། རྟེན་འབྲེལ་ལ་མཁས་པའི་ཉམས་ལེན་གྱི་ཆ་ཤས་དེ་ཡོངས་སུ་རྫོགས་པའི་སྒོ་ནས་ས་དྲུག་པ་རྣམ་པར་བཞག་པ་ཡིན་ནོ། ད་འདི་ཚོ་ཚང་མ་དེ་ནས་ས་ལྔ་པ་དྲུག་པ་སོ་སོའི་ནུས་པའི་ཁྱད་ཆོས་ཤེས་དགོས་རེད། སྒྲ་བཤད་ཤེས་དགོས་རེད། བྱས་ཙང་ད་དེ་རུ་ས་དེ་ལ་བྱང་ཆུབ་སེམས་དཔའ་རྟེན་ཅིང་འབྲེལ་བར་འབྱུང་བ་བསྒོམས་པས་གནས་པས་ན་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཤས་ཆེ་བ་ཡིན་ནོ། ད་འདི་ཕར་འགྲོ་ཡ་རེད། བྱས་ཙང་ས་དེ་ལ་བྱང་ཆུབ་སེམས་དཔའ་རྟེན་ཅིང་འབྲེལ་བར་འབྱུང་བ་བསྒོམས་པས་གནས་པས་ན་བར་དུ་མཚམས་བཅད། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ལ་ཤིན་ཏུ་ཤས་ཆེ་བ་ཡིན་ནོ་ཟེར་མཚམས་བཅད། བྱས་ཙང་ས་དེ་ལ་བྱང་ཆུབ་སེམས་དཔའ་རྟེན་ཅིང་འབྲེལ་བར་འབྱུང་བ་བསྒོམས་པས་གནས་པས་ན་སྟེ། ས་དྲུག་པའི་སྐབས་སུ་ས་དྲུག་པའི་བྱང་ཆུབ་སེམས་དཔའ་དེས་རྟེན་འབྲེལ་གྱི་གནས་ལུགས་བསྒོམ་པ་ལ་གཙོ་བོར་གནས་ཙང་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཤིན་ཏུ་ཤས་ཆེ་བ་ཡིན་ནོ་སྟེ། ཨ་ནི་རྗེས་ཐོབ་ཀྱི་སྐབས་སུ་སྤྱིར་ཕར་ཕྱིན་བཅུ་གི་ཉམས་ལེན་བྱས་ན་ཡང་གཙོ་བོ་ཤེས་རབ་ཀྱི་ཕར་ཕྱིན་ཉམས་ལེན་གཙོ་བོར་བྱས་པ་ཡིན་ནོ་ཟེར་བ་རེད། ད་འདི་གི་ད་ནུས་པའི་ས་དྲུག་པའི་ནུས་པའི་ཁྱད་པར་དུ་བཤད་པ་རེད། ས་དྲུག་པ་ལ་ཨ་ནི་ཡོན་ཏན་གྱི་ནུས་པའི་ཁྱད་པར་ག་འདྲ་བཤད་པ་རེད། ད་སྒྲ་བཤད་ས་དྲུག་པའི་སྒྲ་བཤད་བཤད་པ་རེད་བ། མངོན་དུ་གྱུར་བ། མངོན་དུ་གྱུར་བ་ཟེར་ན་ད་མགྱོགས་པོ་སངས་རྒྱས་ཐོབ་པ་ཞེས་པ་དང་སོ་སོར་གྱི་རེད། བྱས་ཙང་དེ་བས་ན་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ལ་ཤིན་ཏུ་ཤས་ཆེ་བའི་ཕྱིར། ས་དེ་ལ་སངས་རྒྱས་ཆོས་ཐམས་ཅད་མངོན་དུ་གྱུར་པ་ཞེས་བྱའོ། ད་འདི་ལ་དེ་བས་ན་མཚམས་གཅིག་བཅད། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཤིན་ཏུ་ཤས་ཆེ་བའི་ཕྱིར་མཚམས་གཅིག་བཅད། ས་དེ་ལ་སངས་རྒྱས་ཆོས་ཐམས་ཅད་མངོན་དུ། སངས་རྒྱས་ཐམས་ཅད་མངོན་དུ་གྱུར་པ་ཞེས་བྱའོ། ད་འདི་ལ་དེ་བས་ན་མཚམས་གཅིག་བཅད། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཤིན་ཏུ་ཤས་ཆེ་བའི་ཕྱིར་མཚམས་གཅིག་བཅད། ས་དེ་ལ་སངས་རྒྱས་ཀྱི་ཆོས་ཐམས་ཅད་བར་དུ་མཚམས་བཅད། ཨ་ནི་མངོན་དུ་གྱུར་པ་ཟེར་ལབ་ནས། ད་དེ་བས་ན་སྟེ། དང་པོ་དེ་བས་ན་སྟེ། དེ་ནས་ད་འདི་གི་དེ་སྒྲ་བཤད་ཅིག་པ་ས་དྲུག་པའི་སྒྲ་བཤད། དེ་བས་ན་སྟེ། རྟེན་འབྲེལ་གྱི་གནས་ལུགས་རྟོགས་པ་ལ་གནས་ས་དྲུག་པའི་བྱང་ཆུབ་སེམས་དཔའ་གནས་པ་ཡིན་ཙང་། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཤས་ཆེ་བའི་ཕྱིར་ཏེ། ས་དྲུག་པའི་སྐབས་སུ་དེ་ནས་འདིར་བ་ས་དྲུག་པའི་སྐབས་སུ་ ཤེར་ཕྱིན་གྱི་ཉམས་ལེན་གཙོ་བོ་ཡིན་པ་ལྟར་དུ་ཟེར་བ་ལྟར་དུ། ས་དེ་ལ་སངས་རྒྱས་ཆོས་ཐམས་ཅད་ཏེ། ཨ་ནི་སངས་རྒྱས་ཀྱི་ཡོན་ཏན་སྟོབས་སོགས་མྱུར་དུ་ཐོབ་པ་མངོན་སུམ་དུ་ངེས་པའི་རྒྱུ་མཚན་བྱུང་བ་ཡིན་ཙང་མངོན་དུ་གྱུར་པ་དེ་ས་དྲུག་པ་ལ་མངོན་དུ་གྱུར་པའི་ས་ཞེས་ལབ་ཀྱི་རེད་ཟེར་གྱི་རེད། བྱས་ཙང་འདི་ལ་དེ་བས་ན་ཟེར་མཚམས་གཅིག་བཅད། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཤས་ཆེ་བའི་ཕྱིར་བར་དུ་མཚམས་བཅད། ས་དེ་ལ་སངས་རྒྱས་ཆོས་ཐམས་ཅད་བར་དུ་མཚམས་བཅད་མངོན་དུ་གྱུར་པ་རེད། ཨ་ནི་དེ་བས་ན་ད་འདི་ས་དྲུག་པའི་སྒྲ་བཤད་ཤེས་རུ་དེ་བས་ན་སྟེ། ས་དྲུག་པའི་བྱང་ཆུབ་སེམས་དཔའ་དེ་རྟེན་འབྲེལ་གྱི་གནས་ལུགས་རྟོགས་པ་ལ་གནས་པ་ཡིན་ཙང་། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཤིན་ཏུ་ཤས་ཆེ་བའི་ཕྱིར་ཏེ། ས་དྲུག་པའི་སྐབས་སུ་ཤེར་ཕྱིན་གྱི་ཉམས་ལེན་གཙོ་བོ་ཡིན་པ། ས་དྲུག་པའི་སྐབས་སུ་ཤེར་ཕྱིན་ཉམས་ལེན་དེ་གཙོ་བོ་ཡིན་པ་ལྟར་ཟེར་བ་རེད། ས་དེ་ལ་སངས་རྒྱས་ཆོས་ཐམས་ཅད་ཏེ། ཨ་ནི་ས་དྲུག་པའི་སྐབས་སུ་སངས་རྒྱས་ཀྱི་ཡོན་ཏན་སྟོབས་ལ་སོགས་དུས་མྱུར་བ་ཉིད་དུ་མངོན་སུམ་དུ་ཐོབ་པར་གྱུར་པའི་རྒྱུ་མཚན་ཅིག་ཨ་ནི་རྒྱུ་མཚན་ཅིག་བྱུང་བ་ཡིན་ཙང་། མངོན་དུ་གྱུར་པ་ཞེས་བྱ་བ་དེ་ས་དྲུག་པ་ལ་མངོན་དུ་གྱུར་པ་ཟེར་ལབ་ཀྱི་རེད་ཟེར། མངོན་དུ་གྱུར་ས་ཞེས་ལབ་ཀྱི་རེད་ཟེར་བ་རེད། དེ་ལ་མཚན་མ་མེད་པར་གནས་པར་ཐོབ་པ་ཡང་ཡིན་ནོ། དེ་ལྟར་སྡོམ་ནི་དེ་ལ་མཚན་མ་མེད་པར་གནས་པ་ཐོབ་པ་ཡང་ཡིན་ནོ་སྟེ། ས་དྲུག་པའི་སྐབས་སུ་བྱང་ཆུབ་སེམས་དཔའ་དེ་ཁོ་རང་གཟབ་གཟབ་བྱས་པ་ཡིན་ན་མཚན་མ་མེད་པར་གནས་པའི་ནུས་པ་ཐོབ་པ་ཡང་ཁོང་ཡིན་ཟེར་བ་རེད། དེ་ནི་ཇི་སྲིད་དུ་སྐབས་མེད་པར་མཚམས་མེད་པར་གནས་པ་ལ་མཉམ་པར་འཇོག་མི་ནུས་པ་དེ་སྲིད་དུ་ས་དྲུག་པའོ་སྟེ། ད་འདི་ལ་ཚང་མ་སྡོམ་བྱས་འདུག་ཇི་སྲིད་དུ་སྐབས་མེད་པར་མཚན་མ་མེད་པར་གནས་པ་ལ་མཉམ་པར་འཇོག་མི་ནུས་པ་དེ་ས་དྲུག་པའོ་སྟེ། དུས་གང་གི་ཚེ་མཚན་འཛིན་གྱི་གོ་སྐབས་མེད་པར། འདི་རེད་ག་སོ་རེད། ཇི་སྲིད་དུ་སྐབས་མེད་པར་མཚན་མ་མེད་པར་གནས་པ་ལ་སྙོམས་པར་འཇུག་མི་ནུས་པ་དེ་སྲིད་དུ་ས་དྲུག་པའོ་སྟེ། དུས་ཇི་སྲིད་དུ་མཚན་འཛིན་གྱི་གོ་སྐབས་མེད་པར་མཉམ་པར་བཞག་མི་ནུས་པ་དུས་དེ་སྲིད་དུ་ས་དྲུག་པ་ཟེར་གྱི་རེད་ཟེར་བ་རེད། ཇི་སྲིད་དུ་སྐབས་མེད་པར་མཚན་མ་མེད་པར་གནས་པ་ལ་མཉམ་པར་འཇོག་མི་ནུས་དེ་སྲིད་དུ་ས་དྲུག་པའོ་སྟེ། དུས་ཇི་སྲིད་དུ་དེ་ནི་ཡོད་པ་མེད་པར་འཛིན་པ་ལྟ་བུའི་མཚན་འཛིན་གྱི་གོ་སྐབས་མེད་པར་མཉམ་པར་བཞག་མི་ནུས་པ་དུས་དེའི་ཚེ་དེ་ནི་ས་དྲུག་པ་ཞེས་ཟེར་གྱི་རེད་ཟེར་བ་རེད། དེ་ནི་གང་གི་ཚེ་ནུས་པ་དེའི་ཚེ་བར་དུ་མཚམས་གཅིག་བཅད། ཡན་ལག་དེ་ཡོངས་སུ་རྫོགས་པས་ས་བདུན་པ་རྣམ་པར་བཞག་གོ་ཟེར་བ་མཚམས་གཅིག་བཅད། ཨ་ནི་གང་གི་ཚེ་ནུས་པ་དེའི་ཚེ་སྟེ། དུས་གང་གི་ཚེ་མཚན་འཛིན་གྱི་གོ་སྐབས་མེད་པར་མཉམ་པར་བཞག་ནུས་པ་དུས་དེའི་ཚེ། ཡན་ལག་དེ་ཡོངས་སུ་རྫོགས་པས་ས་བདུན་པར་རྣམ་པར་བཞག་གོ་སྟེ། དེ་ནས་རང་གི་འདོད་པ་ལྟར་མཚན་མ་མེད་པའི་ལྷག་མཐོང་བསྒོམ་པའི་ཤེས་རབ་ཀྱི་ཉམས་ལེན་གྱི་ཆ་ཤས་དེ་ཨ་ནི་ཡོངས་སུ་རྫོགས་པའི་སྒོ་ནས་ས་བདུན་པ་ཞེས་རྣམ་པར་བཞག་པ་ཡིན་ཟེར་བ་རེད། དེ་ལ་བྱང་ཆུབ་སེམས་དཔའ་མཚན་མ་ཐམས་ཅད་མཚན་མ་མེད་པར་ཁོང་དུ་ཆུད་ལ། མཚན་མར་བྱས་པའི་ཐ་སྙད་ཀྱང་འགོག་པར་མི་བྱེད་དོ་སྟེ་ཟེར་བ་རེད། ད་ས་དེ་ལ་བྱང་ཆུབ་སེམས་དཔའ་མཚན་མ་ཐམས་ཅད་མཚན་མ་མེད་པར་ཁོང་དུ་ཆུད་ལ་བར་དུ་མཚམས་གཅིག་བཅད། མཚན་མར་བྱས་པའི་ཐ་སྙད་ཀྱང་འགོག་པར་མི་བྱེད་དོ་མཚམས་གཅིག་བཅད། ད་ཡིན་དུས་ས་དེ་ལ་བྱང་ཆུབ་སེམས་དཔའ་མཚན་མ་ཐམས་ཅད་ཕྱོགས་མཚན་མ་མེད་ཁོང་དུ་ཆུད་ལ་སྟེ། ས་བདུན་པའི་མཉམ་གཞག་གི་སྐབས་སུ་མཚན་མ་མེད་པ་མངོན་སུམ་དུ་རྟོགས་པ་ཡིན་ན་ཡང་ཟེར་བ་རེད། མཚན་མར་བྱས་པའི་ཐ་སྙད་ཀྱང་འགོག་པར་མི་བྱེད་དོ་སྟེ། ས་བདུན་པའི་རྗེས་ཐོབ་ཀྱི་སྐབས་སུ་མཚན་འཛིན་མངོན་གྱུར་དུ་ཡོད་པ་ཡིན་ནོ་ཟེར་བ་རེད། འདི་བཤད་ཅིང་། དེ་བས་ན་དེ་ལ་ཐབས་ཀྱི་ཕ་རོལ་ཏུ་ཤེས་བྱའོ། ཞེས་བྱ་བ་ཡིན་ནོ་སྟེ། དེ་བས་ན་མཚམས་གཅིག་བཅད། ས་དེ་ལ་ཐབས་ཀྱི་ཕ་རོལ་ཏུ་ཤེས་བྱ་བ་ཡིན་ནོ་མཚམས་གཅིག་བཅད། ད་དེ་བས་ན་སྟེ། དེ་ནས་ས་བདུན་པའི་མཉམ་གཞག་གི་སྐབས་སུ་མཚན་མ་མེད་པའི་མངོན་སུམ་དུ་རྟོགས་ན་ཡང་། རྗེས་ཐོབ་ཀྱི་སྐབས་སུ་མཚན་འཛིན་མངོན་གྱུར་དུ་ཡོད་པ་དེ་འདྲ་ཡིན་ཙང་ཟེར་བ་རེད། དེ་ལ་ཐབས་ཀྱི་ཕ་རོལ་ཏུ་ཕྱིན་པ་ཤེས་བྱའོ་སྟེ། ཨ་ནི་ས་བདུན་པའི་རྗེས་ཐོབ་ཀྱི་སྐབས་སུ་སྤྱིར་ཕར་ཕྱིན་བཅུ་ཉམས་ལེན་བྱས་ན་ཡང་། གཙོ་བོ་དེ་ནས་ཐབས་ཀྱི་ཕར་ཕྱིན་ཉམས་ལེན་གཙོ་བོར་བྱས་པ་ཡིན་ཟེར་བ་རེད། འོ་ད་འདི་བར་དུ་ཨ་ནི་ས་བདུན་པ་གི་ནུས་པའི་ཁྱད་པར་བཤད་པ་རེད། ད་ས་བདུན་པ་གི་དེ་ནི་སྒྲ་བཤད་རེད། རིང་དུ་སོང་བ་ཟེར་ཏེ། ས་འདི་ལ་ལྷུན་གྱིས་གྲུབ་པའི་ལམ་དང་འབྲེལ་བའི་ཕྱིར། ཤིན་ཏུ་ཐག་རིང་དུ་སོང་བས། དེ་ནི་རིང་དུ་སོང་བ་ཞེས་བྱའོ་ཟེར། ད་འདི་ལ་ས་འདི་ལ་ལྷུན་གྱིས་གྲུབ་པའི་ལམ་དང་འབྲེལ་བའི་ཕྱིར་བར་དུ་ཨ་ནི་མཚམས་གཅིག་བཅད། ཨ་ནི་དེ་ནི་ཤིན་ཏུ་རིང་དུ་སོང་བས་བར་དུ་མཚམས་གཅིག་བཅད། ཨ་ནི་རིང་དུ་སོང་བ་ཞེས་བྱའོ་ཟེར་བ་རེད། དེ་ནི་ས་འདི་ལ་ལྷུན་གྱིས་གྲུབ་པའི་ལམ་དང་འབྲེལ་བའི་ཕྱིར་ཏེ། འབྲེལ་བའི་ཕྱིར་ཏེ། དེ་ནི་ས་བདུན་པ་འདི་ས་བརྒྱད་པ་དང་འབྲེལ་བ་ཡོད་པ་དང་། ཤིན་ཏུ་རིང་དུ་སོང་བས་ཏེ། མཉམ་གཞག་སྐད་ཅིག་མའི་ཕྲེང་བ་ཤིན་ཏུ་རིང་དུ་སོང་བས། རིང་དུ་སོང་བ་ཞེས་བྱའོ་སྟེ། ས་བདུན་པ་ལ་མིང་རིང་དུ་སོང་བ་ཞེས་ཟེར་གྱི་རེད་ཟེར་བ་རེད། དེ་ང་ཚོ་དེ་རིང་དུ་སོང་བའི་སྒྲ་བཤད་དེ་དབུ་མ་འཇུག་པ་ནང་བཞིན་དུ་མ་བྱུང་བ་རེད། དེ་འདི་ནི་ཁོ་རང་སྒྲ་བཤད་འདི་འདྲ་བཤད་པ་རེད། དེ་སྐབས་མེད་པ་མཚན་མ་མེད་པ་ལ་གནས་པ་ཡིན་ནོ་སྟེ། ད་དེ་ཚང་མ་བསྡོམས་ནས་དེ་སྐབས་མེད་པར། དེ་སྐབས་མེད་པ་མཚན་མ་མེད་པ་ལ་གནས་པ་ཡིན་ནོ་སྟེ། ས་བདུན་པ་ལ་གནས་པའི་བྱང་ཆུབ་སེམས་དཔའ་དེས་ཟབ་ན་མཚན་འཛིན་ཅུང་ཟད་ཙམ་ཡང་མེད་པ་ལ་གནས་ཐུབ་པ་ཡང་ཡིན་ནོ་ཟེར་བ་རེད། དེ་བྱས་ཏེ། དེ་ཇི་སྲིད་དུ་ལྷུན་གྱིས་གྲུབ་པའི་འཇུག་པའི་མཚན་མ་མེད་པ་ལ་གནས་པ་ལ་མཉམ་པར་གཞག་མི་ནུས་པ་དེ་སྲིད་དུ་ས་བདུན་པ་ཞེས་བྱའོ་ཟེར། ད་འདི་ལ་དེ་ཇི་སྲིད་དུ་ལྷུན་གྱིས་གྲུབ་པའི་འཇུག་པའི་མཚན་མ་མེད་པར་གནས་པ་ལ་མཉམ་པར་གཞག་མི་ནུས་པ་དེ་སྲིད་དུ་ས་བདུན་པའོ་སྟེ། ཚང་མ་བསྡོམས་ནས། འདི་ལྟ་སྟེ། ས་བདུན་པའི་བྱང་ཆུབ་སེམས་དཔའ་དེས་གནས་ལུགས་ལ་འབད་མེད་དུ་མཉམ་གཞག་བྱེད་མི་ནུས་པ་དུས་དེ་སྲིད་དུ་ས་བདུན་པ་ཟེར་གྱི་རེད་ཟེར་བ་རེད། དེ་ཇི་སྲིད་དུ་ལྷུན་གྱིས་གྲུབ་པའི་འཇུག་པའི་མཚན་མ་མེད་པར་གནས་པ་ལ་མཉམ་པར་འཇོག་མི་ནུས་པ་དེ་སྲིད་དུ་ས་བདུན་པའོ་སྟེ། དེ་ནས་ས་བདུན་པ་ལ་གནས་པའི་བྱང་ཆུབ་སེམས་དཔའ་དེས་གནས་ལུགས་ལ་འབད་མེད་དུ་མཉམ་པར་གཞག་མི་ནུས་པ་དུས་དེ་སྲིད་དུ་ས་བདུན་པ་བཞག་པ་རེད་ཟེར་བ་རེད། ད་གང་གི་ཚེ་ནུས་པ་དེའི་ཚེ་བར་དུ་མཚམས་གཅིག་བཅད། ཡན་ལག་དེ་ཡོངས་སུ་རྫོགས་པའི་ས་བརྒྱད་པ་རྣམ་པར་གཞག་གོ་ཟེར་མཚམས་གཅིག་བཅད་པ་རེད་དེ། གང་གི་ཚེ་ནུས་པ་དེའི་ཚེ་སྟེ། དེ་ནས་ས། དུས་གང་གི་ཚེ་གནས་ལུགས་ལ་འབད་མེད་དུ་མཉམ་པར་གཞག་ནུས་པ་དུས་དེའི་ཚེ། ཡན་ལག་དེ་ཡོངས་སུ་རྫོགས་པའི་ས་བརྒྱད་པ་རྣམ་པར་གཞག་པ་སྟེ། འབད་རྩོལ་དང་བཅས་པའི་སྒོ་ནས་གནས་ལུགས་བསྒོམ་པའི་ཉམས་ལེན་གྱི་ཆ་ཤས་དེ་ཡོངས་སུ་རྫོགས་ཤིང་མཐར་ཕྱིན་པའི་སྒོ་ནས་ཨ་ནི་ས་བརྒྱད་པར་རྣམ་པར་གཞག་པ་ཡིན་ནོ་ཟེར་བ་རེད། ས་དེ་ལ་ལྷུན་གྱིས་གྲུབ་པར། ས་དེ་ལ་ལྷུན་གྱིས་གྲུབ་པར་དག་པའི་ཕྱོགས་ལ་སྦྱོར་བའི་སྨོན་ལམ་ཕ་རོལ་ཏུ་ཕྱིན་པ་ཤིན་ཏུ་ཤས་ཆེ་བ་ཡིན་ནོ། བར་དུ་འགྲོ་ཡ་འདི་ལ་མཚམས་གཉིས་བཅད་ནས། ས་དེ་ལ་ལྷུན་གྱིས་གྲུབ་པར་དག་པའི་ཕྱོགས་ལ་སྦྱོར་བས་ན་བར་དུ་མཚམས་གཅིག་བཅད། སྨོན་ལམ་གྱི་ཕ་རོལ་ཏུ་ཕྱིན་པ་ཤིན་ཏུ་ཤས་ཆེ་བ་ཡིན་ནོ་ཟེར་མཚམས་གཅིག་བཅད་ནས་དེ་འགྲོ་ཡ་རེད། ད་ས་དེ་ལ་ལྷུན་གྱིས་གྲུབ་པར་དག་པའི་ཕྱོགས་ལ་སྦྱོར་བས་ན་སྟེ། ས་བརྒྱད་པའི་སྐབས་སུ་འབད་མེད་དུ་སེམས་ཅན་གྱི་དོན་གནང་འདོད་ཀྱི་སྒོ་ནས་དགེ་བ་ཡང་ཡང་གསོག་པ་ཡིན་ཙང་། སྨོན་ལམ་གྱི་ཕ་རོལ་ཏུ་ཕྱིན་པ་ཤས་ཆེ་བ་ཡིན་ནོ་སྟེ། རྗེས་ཐོབ་ཀྱི་སྐབས་སུ་སྤྱིར་ཕར་ཕྱིན་བཅུ་གི་ཉམས་ལེན་གནང་ན་ཡང་། གཙོ་བོ་སྨོན་ལམ་གྱི་ཕར་ཕྱིན་གྱི་ཉམས་ལེན་དེ་གནང་བ་ཡིན་ནོ་ཟེར་བ་རེད། དེ་ནས་མཚན་མ་མེད་པ་ལ་རྩོལ་བས་མི་བསྐྱོད་པའི་ཕྱིར་མི་གཡོ་བ་ཞེས་བྱའོ། ད་མདོར་ན་གོང་གི་བར་དུ་ས་བརྒྱད་པའི་ནུས་པའི་ཁྱད་པར་བཤད་པ་རེད། ད་ས་བརྒྱད་པ་ལ། ས་བརྒྱད་པའི་སྒྲ་བཤད་རེད། ས་བརྒྱད་པ་ལ་མི་གཡོ་བ་ཟེར་དགོས་ར། དེ་མི་གཡོ་བ་ཟེར་ན་འགུལ་སྐྱོད་རྒྱབ་མི་ཐུབ་པ་ལ་ཟེར་བ། མཚན་འཛིན་གྱིས་འགུལ་སྐྱོད་རྒྱབ་ཐུབ་ཀྱི་མ་རེད། ག་རེ་ཟེར་ས་བརྒྱད་པ་ཐོབ་ན་མཚན་འཛིན་མེད་པ་ཆགས་འགྲོ་གི་ར། ཨོ་དེ་ཟེར་དགོས་རེད་ད། འདི་ལ་མཚན་མ་མེད་པ། ས་བརྒྱད་པའི་སྒྲ་བཤད། མཚན་མ་མེད་པ་ལ་རྩོལ་བས་མི་བསྐྱོད་པའི་ཕྱིར་མི་གཡོ་བ་ཞེས་བྱའོ། འདི་ལ་མཚམས་གཉིས་བཅད་ནས་མཚན་མ་མེད་པ་ལ་རྩོལ་བས་མི་བསྐྱོད་པའི་ཕྱིར་ཏེ། དེ་ནས་ཏེ། ས་བརྒྱད་པའི་སྐབས་སུ་མཚན་འཛིན་གྱི་བར་ཆད་རྩ་བ་ནས་བྱེད་མི་ཐུབ་པ་ཡིན་ཙང་མི་གཡོ་བ་ཞེས་བྱ་བ་སྟེ། ས་བརྒྱད་པ་ལ་མིང་མི་གཡོ་བའི་ས་ཞེས་ཟེར་བ་ཡིན་ནོ་ཟེར་བ་རེད། དེ་ནས་དེ་ལྷུན་གྱིས་གྲུབ་པར་མཚན་མ་མེད་པར་གནས་པ་ལ། དེ་ལྷུན་གྱིས་གྲུབ་པར་མཚན་མ་མེད་པ་ལ་གནས་པ་ཡང་ཡིན་ནོ་སྟེ་བསྡོམས་ནས། དེ་ནི་ས་བརྒྱད་པའི་སྐབས་སུ་འབད་མེད་དུ་གནས་ལུགས་སྤྲོས་བྲལ་ལ། སྤྲོས་བྲལ་གྱི་སྟེང་དུ་མཉམ་བཞག་ལ་གནས་ཐུབ་པ་ཡང་ཡིན་ནོ་ཟེར་བ། ད་འདི་ལ་དེ་ལྷུན་གྱིས་གྲུབ་པར་མཚན་མ་མེད་པ་ལ་གནས་པ་ཡིན་ནོ་སྟེ། ཨ་ནི་ས་བརྒྱད་པའི་སྐབས་སུ་འབད་མེད་དུ་གནས་ལུགས་མཚན་མེད་ཀྱི་སྟེང་དུ་མཉམ་བཞག་ལ་ཡུན་རིང་དུ་གནས་ཐུབ་པ་ཡང་ཡིན་ནོ། ད་འདི་གི་ཨ་ནི་ས་བརྒྱད་པའི་གི་འདི་བཤད་པར་ཁ་སོར་ཡོན་ཏན་ཚོ་བཤད་འགྲོ་བར་འདུས་པའི་ཁྱད་པར་དང་ཚོ། དེ་ཇི་སྲིད་དུ་མིང་གི་རྣམ་གྲངས་དང་ངེས་ཚིག་ལ་སོགས་པའི་རབ་ཏུ་དབྱེ་བའི་རྣམ་པ་ཐམས་ཅད་དུ་ཆོས་སྟོན་པ་ལ་དབང་བསྒྱུར་བར་མི་ནུས་པ་དེ་སྲིད་དུ་ས་བརྒྱད་པའོ། ཨ་ནི་ཇི་སྲིད་དུ་རྣམ་གྲངས་དང་ངེས་ཚིག་ལ་སོགས་པའི་རབ་ཏུ་དབྱེ་བའི་རྣམ་པ་ཐམས་ཅད་དུ་ཆོས་སྟོན་པ་ལ་དབང་བསྒྱུར་བར་མི་ནུས་པ་དེ་སྲིད་དུ་བར་དུ་དེ་ནས་མཚམས་བཅད་ཅེས་ས་བརྒྱད་པའོ་ཟེར་མཚམས་བཅད་པ། ད་བྱས་ཙང་ཇི་སྲིད་དུ་རྣམ་གྲངས་དང་ངེས་ཚིག་ལ་སོགས་པའི་རབ་ཏུ་དབྱེ་བའི་རྣམ་པ་ཐམས་ཅད་དུ་ཆོས་སྟོན་པ་ལ་དབང་བསྒྱུར་བར་མི་ནུས་པ་དེ་སྲིད་དུ་སྟེ། དུས་ཇི་སྲིད་དུ་མིང་གི་རྣམ་གྲངས། ཨ་ནི་སྒྲ་བཤད་ལ་སོགས་པའི་ཆོས་ཀྱི་རབ་ཏུ་དབྱེ་བའི་སྒོ་ནས། རབ་ཏུ་དབྱེ་བའི་སྐོར་དེ་ཚོ་དེ་བྱས་ནས་ད་ཇི་སྲིད་དུ་མིང་གི་རྣམ་གྲངས་དང་ངེས་ཚིག་ལ་སོགས་རབ་ཏུ་དབྱེ་བའི་རྣམ་པ་ཐམས་ཅད་དུ་ཆོས་སྟོན་པར་དབང་བསྒྱུར་བར་མི་ནུས་པ་དེ་སྲིད་དུ་སྟེ། ཨ་ནི་དུས་ཇི་སྲིད་དུ་ཆོས་རྣམས་ཀྱི་མིང་གི་རྣམ་གྲངས། དུས་ཇི་སྲིད་དུ་ཆོས་རྣམས་ཀྱི་སྒྲ་བཤད་ལ་སོགས་པའི་དབྱེ་བའི་རབ་ཏུ་དབྱེ་བའི་སྐོར་དེ་ཚོ་སོ་སོ་ཡང་དག་པར་རིག་པ་བཞི་ལ་བརྟེན་ནས་ཆོས་སྟོན་པ་ལ་དབང་བསྒྱུར་བྱེད་མི་ནུས་པ་དུས་དེ་སྲིད་དུ་ཨ་ནི་ས་བརྒྱད་པ། ས་བརྒྱད་པའོ་ཟེར་ན་ས་བརྒྱད་པའོ་དེ་ས་བརྒྱད་པ་ཨ་ནི་བཞག་པ་ཡིན་ཟེར་བ་རེད། གང་གི་ཚེ་ནུས་པ་དེའི་ཚེ་མཚམས་བཅད་ཅེས་ཡན་ལག་དེ་ཡོངས་སུ་རྫོགས་པས་ས་དགུ་པ་རྣམ་པར་བཞག་གོ་ཟེར་འགྲོ་རྒྱུ་རེད་ད། གང་གི་ཚེ་ནུས་པ་དེའི་ཚེ་སྟེ། དེ་ནས་ད་དུས་ཇི་སྲིད་དུ་ཆོས་རྣམས་ཀྱི་མིང་གི་རྣམ་གྲངས། དུས་ཇི་སྲིད་དུ་ཆོས་རྣམས་ཀྱི་སྒྲ་བཤད་ལ་སོགས་པའི་དབྱེ་བའི་སྐོར་རྣམས་སོ་སོ་ཡང་དག་པར་རིག་པ་བཞི་ལ་བརྟེན་ནས་ཆོས་སྟོན་པ་ལ་དབང་བསྒྱུར་བྱེད་ནུས་པ་དུས་དེའི་ཚེ། ཡན་ལག་དེ་ཡོངས་སུ་རྫོགས་པས་ས་དགུ་པར་རྣམ་པར་བཞག་གོ་སྟེ། དེ་ནས་ས་དེ་མཐར་ཕྱིན། ས་བདུན་པ་དེ། ས་བརྒྱད་པ་དེ་མཐར། དེ་རེད་བ་ཁ་སོར་ས་བརྒྱད་པ་དེ་མཐར་ཕྱིན་པར་བྱེད་པའི་ཉམས་ལེན་གྱི་ཆ་ཤས་ཡོངས་སུ་རྫོགས་པའི་སྒོ་ནས་ཨ་ནི་ས་དགུ་པ་རྣམ་པར་བཞག་པ་ཡིན་ཟེར་བ་རེད། དེ་ནས་ས་དེ་ལ་བྱང་ཆུབ་སེམས་དཔའི་སོ་སོ་ཡང་དག་པར་རིག་པའི་ཁྱད་པར་ཐོབ་པས་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་ཁྱད་པར་ལྡན་པས་ན་སྟོབས་ཀྱི་ཕ་རོལ་ཏུ་ཤིན་ཏུ་ཆེ་བ་ཡིན་ནོ་ཟེར། ད་དེ་ལ་མཚམས་གསུམ་བྱས་ནས་ས་དེ་ལ་བྱང་ཆུབ་སེམས་དཔའ་སོ་སོ་ཡང་དག་པར་རིག་པ་བཞིའི་ཁྱད་པར་ཐོབ་པས་བར་མཚམས་གཅིག་བཅད། ཤེས་རབ་ཀྱི་སྟོབས་ཀྱི་ཁྱད་པར་དང་ལྡན་པས་ན་མཚམས་གཅིག་བཅད། སྟོབས་ཀྱི་ཕ་རོལ་ཏུ་ཕྱིན་པ་ཤས་ཆེ་བ་ཡིན་ནོ་མཚམས་བཅད། ད་ས་དེ་ལ་བྱང་ཆུབ་སེམས་དཔའ་སོ་སོ་ཡང་དག་པར་རིག་པའི་ཁྱད་པར་ཐོབ་པས་ཏེ། དེ་ནས་ས་དགུ་པའི་སྐབས་སུ་བྱང་ཆུབ་སེམས་དཔའ་དེ་ལ་སོ་སོ་ཡང་དག་པར་རིག་པ་བཞིའི་ཡོན་ཏན་ཐོབ། གཅིག་བྱས། དེ་ནས་ཤེས་རབ་ཀྱི་ཕ་རོལ་ཏུ་ཁྱད་པར་དང་ལྡན་པས་ན་སྟེ་ཤེས་རབ་ཀྱི་སྟོབས་ཀྱི་ཁྱད་ཆོས་གཞན་ལས་ཁྱད་པར་དུ་འཕགས་པ་ཡང་ཡོད་པ་ཡིན་ཙང་། དེ་ནི་སྟོབས་ཀྱི་ཕ་རོལ་ཏུ་ཕྱིན་པའི་ཤས་ཆེ་བ་ཡིན་ནོ་སྟེ། ཨ་ནི་ས་དགུ་པའི་རྗེས་ཐོབ་ཀྱི་སྐབས་སུ་སྤྱིར་ཕར་ཕྱིན་10་ཉམས་ལེན་བྱས་ན་ཡང་གཙོ་བོ་སྟོབས་ཀྱི་ཕར་ཕྱིན་ཉམས་ལེན་བྱས་པ་ཡིན་ནོ་ཟེར་བ་རེད། ད་འདི་བར་དུ་ས་དགུ་པ་གི་ནུས་པའི་ཁྱད་པར་ཞེས་པ་རེད། ད་ཟེར་ནས་སྒྲ་བཤད་རེད། ས་དགུ་པ་ལ་ལེགས་པའི་བློ་གྲོས། བློ་གྲོས་ཟེར་ན་ཤེས་རབ་རེད། ཤེས་རབ་ཡག་པོ་ཟེར་བ་རེད། ཞེས་ལབ་དགོས། དེ་རྣམ་པ་ཐམས་ཅད་དུ་ཆོས་ཀྱི་ཆོས་སྟོན་པ་ལ་མཁས་པའི་ཕྱིར། དེ་ནས་ཁ་ན་མ་ཐོ་མེད་པའི་བློ་གྲོས་ཀྱི་ཁྱད་པར་ཐོབ་པའི་ཕྱིར། ལེགས་པའི་བློ་གྲོས་ཞེས་བྱའོ་ཟེར། ད་འདི་ལ་རྣམ་པ་ཐམས་ཅད་དུ་ཆོས་སྟོན་པ་ལ་མཁས་པའི་ཕྱིར། ཁ་ན་མ་ཐོ་བ་མེད་པའི་བློ་གྲོས་ཁྱད་པར་ཐོབ་པའི་ཕྱིར་བར་དུ་མཚམས་གཅིག་བཅད། ལེགས་པའི་བློ་གྲོས་ཞེས་བྱའོ་ཟེར་མཚམས་བཅད། བྱས་ཙང་ ད་འདི་རྣམ་པ་ཐམས་ཅད་དུ་ཆོས་སྟོན་པ་ལ་མཁས་པའི་ཕྱིར་ཁ་ན་མ་ཐོ་མེད་བློ་གྲོས་ཀྱི་ཁྱད་པར་ཐོབ་པའི་ཕྱིར་ཏེ་ཟེར་བ་རེད། ཕྱིན་པའི་ཕྱིར། ད་འདི་ས་དགུ་པ་གི་སྒྲ་བཤད་ཞིག་གོ། སྒྲ་བཤད་བྱས་ཙང་དེ་ནས་རྣམ་པ་ཐམས་ཅད་དུ་ཆོས་སྟོན་པ་ལ་མཁས་པའི་ཕྱིར་ཁ་ན་མ་ཐོ་མེད་བློ་གྲོས་ཁྱད་པར་ཐོབ་པའི་ཕྱིར་ཏེ། དུས་རྟག་ཏུ་ས་དགུ་པའི་བྱང་ཆུབ་སེམས་དཔའ་དེ་སོ་སོ་ཡང་དག་པར་རིག་པ་བཞིའི་སྒོ་ནས་ཆོས་སྟོན་པ་ལ་མཁས་པའི་ཤེས་རབ་ས་འོག་མ་ལས་ཁྱད་པར་འཕགས་པ་ཅིག་ཐོབ་པ་ཡིན་ཙང་། ལེགས་པའི་བློ་གྲོས་ཞེས་བྱའོ་ཟེར་ན་ས་དགུ་པ་ལ་མིང་ལེགས་པའི་བློ་གྲོས་ཞེས་ཟེར་བ་ཡིན་ཟེར་བ་རེད། དེ་སོ་སོ་ཡང་དག་པར་རིག་པ་བཞི་ཡིས་ཐོབ་པ་ཡང་ཡིན་ནོ་སྟེ། ཨ་ནི་ས་དགུ་པའི་སྐབས་སུ་དེ་ནི་ས་དགུ་པ་ཐོབ་སོང་ན་སོ་སོ་ཡང་དག་པའི་རིག་པ་བཞིའི་ཡོན་ཏན་ཡང་དང་པོར་ཐོབ་པའི་ས་ཡིན་ཟེར་བ་རེད། དེ་ནི་ཇི་སྲིད་དུ་སངས་རྒྱས་ཀྱི་ཞིང་དང་འཁོར་དང་སྟེ། དུས་ཇི་སྲིད་དུ་སངས་རྒྱས་ཞིང་དུ་སངས་རྒྱས་དང་འཕགས་པའི་འཁོར་གྱིས་བསྐོར་བ་དང་། ད་དུས་ཇི་སྲིད་དུ་སངས་རྒྱས་ཀྱི་ཞིང་དང་འཁོར་དང་སྟེ། དུས་ཇི་སྲིད་དུ་སངས་རྒྱས་ཞིང་དུ་སངས་རྒྱས་དང་འཕགས་པའི་འཁོར་གྱིས་བསྐོར་བ་དང་། དེ་ནས་སྤྲུལ་པ་ལ་སོགས་བསྟན་པ་དང་སྟེ། མཆོག་གི་སྤྲུལ་སྐུ་ལ་སོགས་མཛད་པ་12བསྟན་པ་དང་། ཆོས་ཡོངས་སུ་རྫོགས་པར་ལོངས་སྤྱད་པ་སྟེ། ཐེག་པ་ཆེན་པོའི་ཆོས་ལ་དེ་ནས་ཡོངས་སུ་ལོངས་པར་ལོངས་སྤྱད་པ་དང་། སེམས་ཅན་ཐམས་ཅད་ཡོངས་སུ་སྨིན་པར་བྱེད་མི་ནུས་པ་དེ་སྲིད་དུ་ས་དགུ་པའོ་སྟེ། དེ་ནས་འཇིག་རྟེན་ཁམས་ཐམས་ཅད་དུ་སེམས་ཅན་རྣམས་ཡོངས་སུ་སྨིན་པར་བྱེད་མི་ནུས་པ་དེ་སྲིད་དུ་ཨ་ནི་ས་དགུ་པ་ཞེས་རྣམ་པར་བཞག་པ་ཡིན་ནོ། ལགས་སོ།